ལགས་སོ། དེ་དེ་རེད། ཤར་གཏོང་རེད་ཟེར་དེ། དེ་ལྟར་དེ་ངོ་མ་མི་གསུམ་རིགས་སློབ་གྲྭ་ཆེན་མོ་གི་སློབ་ཕྲུག་དེ་ཨ་ནི་ཅིག་སློབ་གྲྭ་གཞུང་འབྲེལ་མ་ཡིན་པའི་ཅིག་ཁོ་རང་ཚོ་གི་ཅིག་བརྩོན་འགྲུས་བྱེད་རྒྱུ་དེ་འདྲ་ཙམ་རེད། ད་2008་གི་དོན་རྐྱེན་བྱུང་ནོ་རྗེས་ནས་ཁོ་རང་ཚོ་དེབ་དེའི་ནང་ལོགས་ལ་ད་སྐད་དེར་ཐ་ཚོ་ནས་ཚེ་དཔེར་ན་དེའི་ནང་ལ་ཉིན་ཐོ་ཡང་ཡོད་རེད། སྐད་དེར་ཐ་ཚོ་གི་ཅིག་རྒྱ་ནག་གི་བྱེད་སྟངས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་རྩོམ་པ་པོ་དེ་ཚོ་གི་ཉེན་ཁ་ལ་མ་འཛེམས་ནས་དེ་དང་ཁོ་རང་ཚོ་གི་ཅིག་སྐད་དེར་ཐ་ཚོ་ནས་སྟངས་གསལ་བོ་བྲིས་ཡོད་རྒྱུ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ཁོ་རང་དེ་ལྷག་པར་དུ་གཞོན་སྐྱེས་རྐྱང་རྐྱང་རེད་ཤག་གཞོན་ནུ་དེ་ཚོ་གི་ད་ལྟ་གི་2008་གི་སྤྱི་ཟླ་3་པ་བྱུང་རྒྱུ་དོན་རྐྱེན་དེ་ལ་དཔེ་དེ་དཔེ་མཐའ་གཅིག་ཏུ་དཔེ་དེ་དེའི་ཅིག་དྲག་གནོན་དང་དམར་གསོད་ཡིན་ཡག་གི་ཚོར་བ་དེ་ཤུགས་ཆེན་པོ་སྒོ་ནས་དཔེ་དེ་ཕར་ཐོན་རྒྱུ་དེ་འདྲ་ཅིག་རེད་ཤག་དེ་མི་རྐྱེན་གི་དེའི་ནང་ལོགས་ནས་ག་རེ་མཚོན་གི་ཡོད་རེད་ན། ད་ལྟ་བོད་ཀྱི་མི་རབས་གསར་པ་ལྷག་པར་དུ་ཅིག་80 90་ནང་ལ་འཁྲུངས་རྒྱུ་དེ་ཚོ་ཨ་ནི་སློབ་གྲྭ་ཆེན་མོ་འགྲིམས་ནས་ད་ལྟ་ཁོ་རང་ཚོ་གི་ཅིག་ཕྱི་ལོགས་གི་གནས་ཚུལ་ན་འདྲ་བོད་ཡོངས་ལ་བྱུང་བའི་གནས་ཚུལ་དེ་ལ་ཅིག་དོ་སྣང་དང་ཨ་ནི་དེ་ལ་ཐུགས་ཁུར་ཞེ་པོ་བྱས་ནས་ཨ་ནི་མི་རིགས་ཀྱི་འགན་ཅིག་འཁྱེར་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་དུས་དེབ་དེའི་ནང་ལ་བོད་དེ་དུས་དེབ་འདི་ཤར་གཏོང་རེས་ཟེར་དུས་དེབ་འདི་ད་རེས་སྒོ་རྒྱག་དགོས་ཡིན་ན་ལའང་མ་འོངས་པ་ན་མེད་ཡིན་ན་ལ་ད་ལྟ་གི་འདི་ནས་བོད་དེ་མ་བྱེད་ཡ་གི་གནས་ཚུལ་འདི་ཕྱི་ལོགས་མ་བྱེད་ཡ་གི་ཐབས་ཤེས་མེད་ཡ་ཅིག་རེད་ཟེར་ནས་བོད་དེ་བློ་ཁོག་ཆེན་པོའི་སྒོ་ནས་ཁོ་རང་ཚོ་ལྟ་བུ་ཟེར་ན་བློས་བཏང་ནས་བོད་དེ་ཡོད་ཚད་བློས་བཏང་ནས་ཐ་ན་སོ་སོ་སྲོག་འགྲོ་དགོས་ན་བློས་བཏང་ནས་དེ་འདྲ་བོ་སྤོབས་པ་ཆེན་པོ་ཅིག་གི་སྒོ་ནས་བྱེད་རྒྱུ་གི་དུས་དེབ་དེའི་སྒང་ལ་རྩོམ་དེ་ཚོ་ཚང་མ་དེ་འདྲ་རྐྱང་རྐྱང་རེད་ཤག་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ག་ནང་བཞིན་དུས་དེབ་དེའི་ནང་ལ་ཡ་ད་ནང་ལོགས་ནས་དུས་དེབ་དེ་ཐོན་ཐེངས་21་གི་ནང་ལོགས་ལ་ཡ་ཁྱོན་བསྡོམས་རྩོམ་14་ཡོད་པའི་ནང་ལོགས་ནས་ 2008་ཀྱི་3་པའི་10འི་བོད་མིའི་ལས་འགུལ་དང་འབྲེལ་བའི་རྩོམ་ཁྱོན་བསྡོམས་པའི་དགུ་ཙམ་ཅིག་ཡོད་པའི་དེ་འདྲའི་གནས་ཚུལ་ཐོན་ཤག་རེད། ད་དེ་ནས་སྒྲོལ་དཀར་སྐྱབས་ལགས་ལ་ད་གོང་དུ་ང་རང་ཚོའི་བགྲོ་གླེང་བྱེད་ནོ་ནང་གི་མི་མང་པོ་ཅིག་ད་རྩོམ་པ་པོ་རེད། བོད་ཀྱི་ནང་གི་རྩོམ་པ་པོ་དང་ད་དེ་བཞིན་དུ་ཡང་སྐད་གྲགས་ཅན་གྱི་མི་སྣ་གཞན་དག་རེད་འདུག་ན་འདི་འདྲ་གི་སྐབས་འདི་ལ་ད་ཁྱོད་རང་ཅིག་བཙན་བྱོལ་དུ་ཡོད་པའི་ད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཁོངས་མི་ཞིག་ཡིན་པའི་ཆ་ནས་ད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ཡང་བོད་ཀྱི་ནང་གི་རྩོམ་པ་པོ་འདི་ཚོ་གི་ཐོབ་ཐང་སྲུང་སྐྱོབ་བྱ་ཡ་གི་ཆེད་དུ་ད་དོ་སྣང་ག་འདྲ་བྱ་དགོས་པ་དང་ལས་འགན་ག་འདྲ་ཞིག་སྤེལ་དགོས་པ་ན། ལགས་རེད། པདྨ་རྡོ་རྗེ་ལགས། ད་ལྟ་ང་རྩོམ་པ་པོ་མཐུན་ཚོགས་ཀྱི་ད་ཚོགས་མི་གཅིག་རེད་མ་གཏོགས་པའི་ད་ལྟ་གི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་པའི་རྒྱུན་ལས་དེ་འདྲ་མཁན་མ་རེད། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ད་ང་རང་གིས་ཅིག་གང་ཤེས་པ་ཅིག་ཏུ་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་བོད་ནང་གི་རྩོམ་པ་པོ་མང་པོ་ཅིག་ཆོལ་ཁ་གསུམ་གྱི་ནང་ལོགས་ནས་འཇུས་པ་རེད། འཇུས་པ་རེད། ད་གིན་དེ་ད་ད་ལོ་ཡིན་པ་ན་རྒྱལ་སྤྱིའི་པེན་གྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་དེ་ཨོ་སི་ཁྲུ་ལི་ཡ་ཚོགས་པ་རེད། དེ་ཚོགས་དུས་ཀྱི་སྐབས་ལ་ད་བཙན་བྱོལ་གྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་དེ་ཚོ་ཚོགས་འདུ་ལ་ཕར་བཅར་བ་རེད། བཅར་བའི་སྐབས་ལ་ཡིན་པ་ན་ང་ཚོ་དེ་ནས་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་མི་དགུ་གི་མིང་དང་ཨ་ནི་ལོ་རྒྱུས་དེ་གི་དེ་ཕར་ཨ་ནི་པེན་གྱི་རྒྱལ་སྤྱིའི་རྩོམ་པ་པོ་ཚོགས་ཆེན་གྱི་སྒང་ལ་ཕར་འཁྱེར་ཡོད་རེད། འཁྱེར་ནས་ཕ་གི་ནས་གསལ་བསྒྲགས་ཡག་པོ་ཅིག་བྱེད་ཐུབ་ཡོད་རེད། གྲོས་ཆོད་ནང་ལ་བཞག་ཐུབ་ཡོད་རེད། 2009་གི་རྩོམ་པ་པོ་མཐུན་ཚོགས་ཀྱི་སྙན་ཐོ་གི་ནང་ལོགས་ལ་སླེབས་ཐུབ་ཡོད་པ་རེད། ད་2009་གི་རྩོམ་པ་པོ་མཐུན་ཚོགས་ཀྱི་སྙན་ཐོ་གི་ནང་ལ་སླེབས་དུས་ཙམ་པ་ལ་ད་ལྟའི་ཆ་ལ་ཚོགས་པ་དེ་ལ་པེན་གྱི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་ཚོགས་པ་དེ་ལ་ཡན་ལག་གི་ཚོགས་པ་143་ཙམ་ཅིག་ཨ་ནི་དེ་རྒྱལ་ཁབ་102་གི་ནང་ལ་ཡོད་དུས་སྒང་ལ་ང་ཚོས་དེ་ག་རེ་ཟེར་དགོས་རེད། རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ཀྱིས་ཡར་ཕུལ་བཞག་པའི་ཨ་ནི་2009་ལོའི་སྙན་ཐོ་གི་ནང་སླེབས་པ་དེ་དུས་སུ་ཅིག་ཁྱབ་བསྒྲགས་དང་ཅིག་དྲིལ་བསྒྲགས་ཀྱི་ནུས་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་རེད་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་གཉིས་པ་གི་ཆ་ནས་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་བོད་ནང་གི་རྩོམ་པ་པོ་དཀའ་ངལ་འཕྲད་ཀྱི་ཡོད་པ། དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ། ཡང་རྒྱ་ནག་གི་མནར་གཅོད་དང་བཙོན་འཇུག་གི་འོག་ནས་ཅིག་མནར་གཅོད་ཆགས་བཞིན་པ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ལ་ཡིན་པ་ན་ཅིག་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་གང་ལ་གང་འཚམ་གྱི་ཅིག་རོགས་སྐྱོར་དེ་ཚོ་ཐབས་འཚོལ་ངེས་མ་ཆེས་ཉུང་བ་རེད། ད་ད་དུང་ཡིན་ན་མུ་མཐུད་དུ་ད་འདི་སྐབས་ཀྱི་རྒྱུན་ལས་ཚོས་ན་འབད་བརྩོན་བྱེད་བཞིན་པ་རེད་ལགས། ཐུགས་རྗེ་གནང་སྒྲོལ་དཀར་སྐྱབས་ལགས། ད་ད་ལྟ་ནས་ཤིང་བཟའ་རིན་པོ་ཆེ། ད་རིན་པོ་ཆེ་གིས་གོང་ལ་ཡར་གསུངས་སོང་། ད་བོད་ནང་གི་བོད་མི་དེ་ཚོས་དེ་འདྲའི་བྱེད་ཕོད་པའི་སྙིང་སྟོབས་དེ་ཚོ་ཁོང་ཚོས་ད་ཕྱི་ལོགས་ལ་རྒྱབ་གཏོད་ཆེན་པོ་ཅིག་ཡོད་ཟེར་གྱི་སྙིང་སྟོབས་དང་ཚོར་སྣང་ཅིག་ཡོང་གི་ཡོད་རེད་གསུངས་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་བ་ ཕེབས་པ་ཡིན་ནའི་ད་བོད་ནང་གི་མི་མང་ཚོས་ང་ཚོ་ལ་རེ་བ་ཆེན་པོ་བཅོལ་ཡོད་རེད་ཟེར་བྱས་གསུངས་བཞུགས་ཀྱི་འདུག་ད་བོད་ནང་གི་ལས་འགུལ་དེ་ཚོའི་སྐོར་ལ་ཕྱི་ལོགས་ལ་ཡ་ད་རྣམ་པ་ཚོས་འདྲ་པོ་གསར་འགྱུར་ཐོག་ལ་ཡ་བཀོད་ཡ་ཚོ་ལ་ད་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། ཡིན་ནའི་ལ་ཡ་དེ་ཚོའི་ཐོག་ལ་མ་འདང་པ་དང་དེ་འདྲས་ཀྱི་གནས་ཚུལ་ག་རེ་གཟིགས་འདུག་རིན་པོ་ཆེ། དཔེར་ན་དེ་ཚོ་གནས་ཚུལ་བོད་པའི་དྲ་རྒྱ་དང་བོད་པའི་གསར་འགྱུར་ཁག་ལ་ཐོན་པ་མ་གཏོགས་ཡང་རྒྱལ་སྤྱིའི་གསར་འགྱུར་ཁག་ལ་ཡ་ཤུགས་ཆེན་པོ་ལམ་སང་ལམ་སང་དྲིལ་བསྒྲགས་བྱེད་ཐུབ་ཡ་ཐོན་ཐུབ་པ་དེ་འདྲས་ཡོང་གི་མི་འདུག་འདི་ག་རིན་པོ་ཆེ་རྗེས་མ་ཐབས་ཤེས་ག་རེ་གཟིགས་ཡོད་ན། ད་འདིའི་སྒང་དེ་ལ་སྔོན་མ་ནས་ངས་ཅིག་བཤད་བསྡད་ཡོད། ག་རེ་ལབ་ཡོད་ལབ་ན། ང་ཚོ་གཞུང་རང་གི་ངོས་ནས་ནི་ཅིག་སོ་སོ་གི་མི་མང་གི་བདེ་སྡུག་དེ་ནི་ཅིག་ད་ད་ལྟ་ཡི་བོད་ནང་ལ་སྐྱོན་བརྗོད་འདི་ཚོ་ལ་དམིགས་བསལ་གྱི་ཅིག་ག་ཚོད་རེད། གསར་འགོད་མཐུན་ཚོགས་འདྲ་བོ་ཅིག་བཙུགས་ནས་ག་དུས་ཡིན་ན་ནི་ང་ཚོ་ད་ཅིག་བོད་ནང་ལ་འབྲེལ་བ་བཟོ་བྱེད་ཀྱི་རྒྱུ་རྐྱེན་རྒྱུ་ཆ་མང་པོ་ཅིག་ཡོད་རེད། ད་འདི་ཚོ་གསལ་པོ་རེ་རེ་ལབ་དགོས་མ་རེད། དེ་འདྲའི་གི་ད་ཅིག་ད་ལྟ་ཡིན་ན་ཅིག་བོད་ནང་ནས་རྒྱུ་ཆ་སླེབས་བསྡད་མཁན་གྱི་མི་སྣ་ཡོད་རེད། བོད་ནང་ལ་འབྲེལ་བ་བཟོ་མཁན་མི་སྣ་ཡོད་རེད། འདི་ཚོ་གི་རྩ་ནས་ནི་ང་ཚོ་ག་འདྲ་ག་འདྲ་བོད་ནང་འབྲེལ་བ་བཟོ་དགོས་ཀྱི་འདུག་དེ་ལ་བརྟེན་ནས་ཨ་ནི་ང་ཚོ་གཞུང་རང་གི་ངོས་ནས་ཅིག་རྒྱལ་སྤྱིའི་སྒང་ལ་སླེབས་ཐུབ་པ་ཅིག་དང་། ལྷག་པར་དུ་ད་ཅིག་འཛམ་གླིང་སྒང་གི་དཔེ་བཞག་པ་ཡིན་ན། རླུང་འཕྲིན་ཁང་དྲ་རྒྱ་རེད། དེ་བཞིན་དུ་ཨ་ནི་ཚགས་ཤོག་དྲ་རྒྱ་དང་། ཨ་ནི་དེ་བཞིན་དུ་བརྙན་འཕྲིན་དྲ་རྒྱ་འདི་ཚོའི་སྒང་ལ་ཅིག་སླེབས་ཐུབ་པ་དེ་ཏན་ཏན་བཟོ་དགོས་འདུག་དྲན་གྱི་འདུག་དེ་བཞིན་དུ་ཨ་ནི་ང་ཚོ་དེ་སླེབས་པ་ལ་འགྲོ་བ་ནི་ད་ཅིག་གཞུང་གི་སྟངས་འཛིན་རང་གི་སྒང་ཅིག་འགྲོ་ན་མ་གཏོགས་སྒེར་སོ་སོ་གི་ནུས་པ་དང་དེ་ནི་རྩ་བ་རང་འགྲོ་ཐུབ་ཀྱི་ཡོད་མ་རེད། ང་ཚོ་འདྲ་བོ་ཅིག་ན། འདས་པའི་ལོ་གཅིག་གི་ནང་ལོགས་ལ་དྲ་རྒྱ་གི་ནང་ལོགས་ལ་འདི་འདྲ་ཅིག་སྤེལ་ནས་འབྲེལ་བ་ག་ལ་གང་འཚམ་ཅིག་ཕྱི་ལོགས་ལ་སེམས་ཁ་ཅིག་ཡོད་རེད། ཡིན་ནའང་སོ་སོ་དང་འབྲེལ་བ་ཡོད་རྒྱུ་དང་བོད་དོན་རྒྱབ་སྐྱོར་བ་དེ་འདྲའི་གི་ད་ཅིག་ཚོགས་པ་ཁ་ཤས་ཁ་ཤས་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གཞུང་རང་གི་ངོས་ནས་ཨ་ནི་ཅིག་ཆུ་ཚོད་24གི་རིང་ལ་ཨ་ནི་ཅིག་ལས་ཁུངས་དེ་སྒོ་ཕྱེ་ནས་ཨ་ནི་ཅིག་བོད་ནང་གི་གནས་ཚུལ་དེ་དངོས་གནས་ཡར་བཏང་ན་བཏང་ཆོག་ཆོག་ཅིག་མི་སྒེར་ནས་ང་ཚོ་གནས་ཚུལ་ཅིག་བྱུང་བ་ཡིན་ན་མི་གཅིག་གི་བསམ་པ་ནང་ལ་ཨ་ལས་ང་ཚོ་ད་འདི་ལ་འབྲེལ་བ་བཟོ་ན་བཟོ་ས་ཅིག་ཡོད་པ་དེ་ཅིག་ཨ་ནི་ལས་ཐུབ་ས་གི་ཅིག་ཏན་ཏན་ལས་ཁུངས་འདྲ་བོ་ཅིག་བཙུགས་ནས་འདི་ཨ་ནི་རྒྱལ་སྤྱིའི་སྒང་ལ་ཅིག་ངེས་པར་ཐོན་ཡ་ཅིག་བཟོ་དགོས་འདུག་དྲན་གྱི་འདུག་འདི་མ་བྱས་ན་ཨ་ནི་ང་ཚོ་བོད་པ་གི་ད་ལྟ་གི་ཅིག་ཤེས་ཡོན་པ་རེད། འདི་འདྲའི་གི་སློབ་གྲྭ་གི་བུ་གུ་ད་ལྟ་ཡིན་ན་ད་ཉེ་ཆར་སློབ་གྲྭ་གི་བུ་གུ་ཁ་ཤས་འཇུས་ཤག་འཇུས་ཤག་ལབ་ཡ་ཅིག་མ་གཏོགས་བུ་གུ་ཁ་ཤས་ག་པར་འགྲོ་ཡིན་ན་འདི་འདྲའི་ཧ་གོ་བ་མ་རེད། འདི་འདྲའི་གི་སོ་སོ་གི་མི་མང་མང་པོ་ཅིག་ཨ་ནི་འཕྲོ་བརླག་འགྲོ་ཡ་དང་འཐུས་ཤོར་འགྲོ་གི་འདུག་དྲན་གྱི་འདུག་འདི་ཚོ་ཨ་ནི་ཅིག་བདག་བརྒྱབ་པ་དེ་ང་ཚོ་བཙན་བྱོལ་བོད་གཞུང་རེད། བཙན་བྱོལ་བོད་གཞུང་དེ་ཨ་ནི་བོད་ཕྱི་ནང་གཉིས་ཆ་གི་མི་མང་ཆ་ཚང་གི་རེ་བ་རྒྱབ་ས་གི་ད་ཅིག་གནས་ཡུལ་འདྲ་བོ་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ་རིན་པོ་ཆེ། ད་ཅིག་བདག་བརྒྱབ་ཡོད་ན་ཆོག་ཐུགས་རྗེ་གནང་རིན་པོ་ཆེ། རེད། དེ་རིང་གི་སྐུ་མགྲོན་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ། དེ་རིང་ང་རང་ཚོའི་སྐུ་མགྲོན་བཞུགས་སྒར་རྡ་རམ་ས་ལ་ནས་སྒྲོལ་དཀར་སྐྱབས་ལགས། ང་རང་ལས་རིམ་དང་མཉམ་ཞུགས་གནང་ཡོད་པའི་སྒྲོལ་དཀར་སྐྱབས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནང་བཞིན་ཤིང་བཟའ་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་ནས་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་མཁན་གཞན་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱལ་བ་རིན་པོ་ཆེ་གི་ཡོ་རོབ་ཀྱི་ཆིབས་བསྒྱུར་གྱི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན་པས་ཉན་མཁན་རྣམ་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གཟིགས་མཁན་རྣམ་པ་ལྷན་རྒྱས་ལ་ང་ཚོས་ཐུགས་རྗེ་གནང་ཞུ་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་།